Compte tenu de la situation actuelle au Tibet, le Uyghur a été décrété journée mondiale de solidarité avec le peuple tibétain. Les autorités chinoises ont empêché la communiste chinoise de Pékin depuis l'occupation du Tibet. À la mémoire de plus de 46 Tibétains qui sont. Compte tenu de la situation actuelle au Tibet, le Uyghur a été འུ་ཚང་གི་ས་ཁུལ་འདི་འདྲ་ཞིག་ནས་ང་ཚོ་སྨན་དང་རྩིས་ཀྱི་རིག་གཞུང་གི་སྟེང་ལ་ལབ་ཙེ་ཟེར་ཡ་ཞིག་བརྩི་སྲུང་བྱེད་ཡ་གི་ཉིན་མོ་ཞིག་ལྷག་ཡོད་རེད། དེ་དང་བསྟུན་ནས་ལྷ་ས་ལ་ཡོད་པའི་སྐབས་སུ་ལྷ་ས་གི་ད་དད་ལྡན་མི་མང་གིས་རྒྱལ་བ་རིན་པོ་ཆེ་གི་ལབ་ཙེ་གི་ཉིན་མོ་འདི་ལ་བསང་གསོལ་བཏང་ཡ་དང་། དར་ལྕོག་འཛུགས་ཡ་དང་། དགོན་པ་ལ་སྐོར་ར་རྒྱག་ཡ། དེ་ནང་བཞིན་གྱི་སོ་སོ་གི་ཉི་མ་འདི་ལ་བོད་པ་ཤ་ལ་དགའ་བོ་ཡོད་རེད། ཨ་ནི་ཤ་སྤངས་ནས་དམར་ཟས་སྤངས་ནས་དཀར་ཟས་ལ་རོལ་བ་དང་། ད་ཉི་མ་འདི་ལ་སོ་སོ་གི་ཅིག་སེམས་ཅན་དེ་འདྲ་ཚེ་ཐར་གཏོང་ཡ། དཔེར་ན་ཉ་ལ་སོགས་པ་དེ་འདྲ་ཚེ་ཐར་གཏོང་ཡ། དེ་འདྲ་གི་ད་དགེ་བ་གི་ཆོས་བསྒྲུབས་ནས། མི་རེ་རེ་གི་ངོས་ན་ཆབ་སྲིད་ཀྱི་བསམ་བློ་གང་ཡང་ཡོད་མ་རེད། སོ་སོ་གི་དགེ་བ་ཅིག་བྱས་ནས། དད་པ་དམ་ཚིག་གཙང་མ་ཟིག་བྱས་ནས། རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཞབས་བརྟན་ཡོང་ཡ་དང་མཛད་པ་འཕྲིན་ལས་རྒྱས་པ་གི་སྨོན་ལམ་ཞུ་གི་ཡོད། དེའི་རིམ་པས་རིམ་པས་ཀྱི་རྗེས་ནས་བོད་ནང་ནས་ད་ང་ཚོ་བོད་ཀྱི་གནད་དོན་དེ་ཆབ་སྲིད་ཅིག་དང་འབྲེལ་བསྡད་ཡོད་པ། རྒྱལ་བ་རིན་པོ་ཆེ་བོད་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པ་གི་ཆ་ནས། ལྷག་དཀར་གྱི་ཉིན་མོ་དེ་ཡང་བོད་ནང་ལ་རིམ་བཞིན་དུ་བོད་ཀྱི་ཉིན་མོ་འདྲ་བོ། བོད་ཀྱི་རིག་གཞུང་གི་ཉིན་མོ་འདྲ་བོ། དཔེར་ན་ཉི་མ་འདི་ལ་གཞུག་ནས་བོད་ལྭ་གོན་དགོས་པ་འདྲ་བོ་དང་། བོད་ཀྱི་ཁ་ལག་ཟ་དགོས་པ་འདྲ་བོ་དང་། རེད་པ། ཨ་ནི་བོད་ནང་ལ་ཡིན་ན་རྒྱ་མི་ལ་སོགས་པ་གི་ཚོང་ཁང་མང་པོ་ཡོད་དུས་ན། རྒྱ་མི་གི་ཚོང་ཁང་ནང་ལ་མི་འགྲོ་བ་དང་། ཟ་ཁང་ནང་ལ་མི་འགྲོ་བ་དང་། ཉི་མ་དེ་སོ་སོ་ཟ་ཁང་ནང་ལ་འགྲོ་ན་ཡ་བོད་པ་གི་ཟ་ཁང་ལ་འགྲོ་ཡ། ཚོང་ཁང་ནང་ལ་འགྲོ་ན་ཡ་བོད་ཀྱི་ཚོང་ཁང་ནང་ལ་འགྲོ་ཡ། སོ་སོ་གི་ཟ་མ་བཟོ་ཡ། དེ་འདྲ་བྱས་ནས་གཟའ་ལྷག་པ་གི་ཉིན་མོ་དེ་བོད་ཀྱི་རིག་གཞུང་དང་ཆོས་དང་རིག་གཞུང་དེའི་སྲུང་སྐྱོབ་དང་འབྲེལ་བ་གི་དེ་འདྲ་གི་ཉིན་མོ་ཅིག་རིམ་བཞིན་ཆགས་ཡོང་བ་རེད། དེ་དང་འབྲེལ་བ་བྱས་ནས་རིམ་བཞིན་གྱི་ང་ཚོ་ཕྱི་ལོགས་ལ་ཨ་ནི་དེ་རིང་གི་ཉིན་མོ་འདི་ལ་ད་འཚེ་མེད་ཞི་བ་གི་རྣམ་པ་རེད་དེ། ཡིན་ན་ཡང་ཆོས་གཅིག་པོ་གི་ཆོས་ལུགས་གཅིག་པོ་གི་བྱེད་སྒོ་ཅིག་མ་ཡིན་པ། ཡང་ན་མི་རིགས་ཀྱི་རིག་གཞུང་གཅིག་པོ་གི་བྱེད་སྒོ་ཞིག་ཡང་མ་ཡིན་པ་གི་ཆབ་སྲིད་ཀྱི་ལས་རིགས་དང་བྱེད་སྒོ་འདྲ་མི་འདྲ་ཟིག་སྤེལ་ཡོང་གི་ཡོད་རེད། ཕྱོགས་ཚང་མ་ནས་དེ་ནང་བཞིན་གྱི་གཞུང་གི་བྱེད་སྒོ་མཛད་སྒོ་རིགས་ཀྱི་སྒང་ནས་ཡིན་ན་ཡང་། ཆོས་ལུགས་ཀྱི་བྱེད་སྒོ་རྒྱུན་མ་ཆད་པ་ནས་ཡོང་གི་ཡོད་དུས། ད་ལྟ་ཡིན་ན་ང་རང་སོ་སོའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་སྒྲིག་འཛུགས་ཀྱི་རྣམ་པ་དེ་ཆོས་སྲིད་ཟུང་འབྲེལ་གྱི་རྣམ་པ་ཞིག་ཆགས་བསྡད་ཡོད་པ་རེད། འདི་ཚང་མ་གི་གསལ་བོ་བྱས་ནས་ཤེས་དགོས་ཡ་གཅིག་རེད། ད་དམིགས་བསལ་དེ་རིང་གི་འདི་མཛད་པ་ཁར་ནི་བཀའ་བློན་ཁྲི་པ་དང་འབྲེལ་བ་ཡོད་རེད། བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་དེ་རིང་ན་ནིང་གི་དེ་རིང་གི་ཉིན་མོ་འདི་ལ། བཀའ་བློན་ཁྲི་པ་གི་དམ་བཅའ་ཕུལ་ཡོད། འདི་ཉི་མ་སྐར་མ་དེ་དམིགས་བསལ་གྱི་ཁོ་རང་གི་གདམ་ཡ་ཅིག་རེད། དམིགས་བསལ་གཙོ་བོ་དེ་ག་རེ་ཟེར་ན། གཟའ་ལྷག་པ་གི་ལྷག་དཀར་གྱི་ཉིན་མོ་དེ་གདམ་ཡ་དེ། ངས་བལྟས་ན་དམིགས་བསལ་རྟེན་འབྲེལ་ལ་མཚོན་པ་ཡིན་ན་ང་ཚོ་འདི་རྟེན་འབྲེལ་ཡག་ཤོས་ཅིག་རེད་བསམ་གྱི་ཡོད། འདི་རྒྱལ་བ་རིན་པོ་ཆེ་གི་དགའ་ལྡན་ཕོ་བྲང་གི་ཆབ་སྲིད་ལམ་ལུགས་འདི་སྒོ་བརྒྱབ་ནས་དགོངས་པ་ཞུས་ནས། རྒྱལ་བ་རིན་པོ་ཆེ་གི་ཚབ་མཚོན་རང་བཞིན་ལྟ་བུ་གི་བཀའ་བློན་ཁྲི་པ་ཅིག་དམིགས་བསལ་ཅིག་ཆགས་པ་ཡིན་ན། ད་དེ་རིང་གི་ཉིན་མོ་འདི་ང་རང་ཚོ་བོད་ཀྱི་གཞུང་འབྲེལ་དང་བོད་ཀྱི་ལོ་རྒྱུས་དང་འབྲེལ་བ་སྒང་ནས་བཤད་ན། དམིགས་བསལ་གྱི་ཉི་མ་ཅིག་ཆགས་ཡོད་རེད། སྔོན་མ་གི་ལོ་རྣམས་དང་མི་མཐུན་པ་མི་འདྲ་བ་གི་སྒང་ནས་ང་ཚོ་ལྷག་དཀར་གྱི་ཉིན་མོ་འདི་ལ་དམིགས་བསལ་གྱི་དུས་དྲན་ཅིག་དང་། དེའི་མཉམ་དུ་གལ་ཆེ་ཤོས་དེ་བཙན་བྱོལ་གཞུང་ཡིན་ན་འདྲ་ང་ཚོ་ཚང་མ་གི་མཐར་ཐུག་གི་དམིགས་ཡུལ་དང་རེ་བ་དེ་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དེ། གཞིས་ལུས་རྒྱ་ཆེའི་མི་མང་ལ་འགྲོ་བ་མིའི་ཐོབ་ཐང་ཆོས་ལུགས་དད་མོས་ལ་སོགས་པ། དངོས་གནས་ཀྱི་དོན་དམ་པ་གི་རང་དབང་ཞིག་ཐོབ་ཡག་གི་ཆེད་དུ། ཆེ་ས་ནས་རང་བཙན་ཡིན་ན་འདྲ། རང་སྐྱོང་ཡིན་ན་འདྲ། གང་ལྟར་བོད་མི་རིགས་ལ་མི་རིགས་གཞན་པ་ནང་བཞིན་གྱི་གཅིག་མཚུངས་ཀྱི་བདེ་སྐྱིད་ཞིག་ཐོབ་དགོས་ཡ་དེ། ང་ཚོ་ཤི་གསོན་ཚང་མ་གཞིས་བྱེས་ཚང་མ་གི་ཐུན་མོང་གི་དམིགས་ཡུལ་རེད། མ་འོངས་པ་གི་ཕུགས་འདུན་རེ་བ་རེད། གནའ་སྔོན་མ་ཡིན་ན་རྒྱལ་གཅེས་དཔའ་བོ་ཟེར་ན། དམག་འཁྲུག་བརྒྱབ་ནས་དམག་བརྒྱབ་ནས་གཡུལ་ས་སོང་ནས། དེ་འདྲ་གི་ཤི་སོང་བ་གི་དཔའ་བོ་དཔའ་མོ་ཚོ་ལ་གོ་དགོས་པ་རེད། ང་རང་ཚོ་འདི་ལ་ཡོད་པ་གི་རྒྱལ་གཅེས་དཔའ་མོ་ཟེར་བ་དེ། ཕ་རོལ་གྱི་དགྲ་ལ་གནོད་པ་སྤུ་ཙམ་མེད་པར་རང་ཉིད་མེ་སྲེག་བཏང་ནས། དེ་ཡང་མི་རིགས་ཀྱི་རང་དབང་དང་བདེན་པ་དང་། རྒྱལ་བ་རིན་པོ་ཆེ་མཛད་པ་འཕྲིན་ལས་རྒྱས་པ་དང་བོད་ལ་ཕེབས་དགོས་ཡ་དང་། མང་པོ་ཞིག་གི་ནང་ལ་དེ་ལས་ཆེན་པོ་བྱས་ནས་འཛམ་གླིང་ཞི་བདེ་ཡོང་ཡ་ཟེར་ཡ་གི་སྨོན་ལམ་འདི་འདྲ། རེ་བ་འདི་འདྲ་ཚད་མཐོ་པོ་ཞིག་གི་སྒང་ནས་སྐུ་སྲོག་བློས་བཏང་སྟངས་དེ་ཡ། སུས་ཀྱང་བཟོད་དཀའ་བ་གི་མེ་སྲེག་བཏང་བ་གི་འདི་འདྲ་གི་སྡུག་བསྔལ་གྱི་མནར་གཅོད་ཆེན་པོ་ཞིག་རང་གི་དང་བླངས་གི་སྒང་ནས་གནང་བ་གི་རྒྱལ་གཅེས་དཔའ་བོ་ཆགས་ཀྱི་ཡོད་རེད། དེང་སང་ཡིན་ན་ཡང་འཛམ་བུ་གླིང་གི་ནང་ལ་ག་ས་ག་ན་དམག་འཁྲུག་དང་དམག་འཁྲུག་མིན་ན་ཡང་རྐུ་ཇག་ལ་སོགས་པ་དང་བཙོན་འཕྲོག་ལ་སོགས་པ་དང་ཤུགས་ཆེན་པོ་ཞིག་བྱུང་བཞིན་པ་རེད། ང་རང་ཚོ་བོད་ཀྱི་གནས་སྟངས་དེ་འདི་འདྲ་གི་རྒྱ་ནག་གི་བཙན་འཛུལ་སྡུག་པོ་ཞིག་གི་འོག་ན་ཡོད་བཞིན་དུ་ད་དུང་ཡིན་ན་ཡང་ང་ཚོས་འཚེ་མེད་ཞི་བ་གི་སྒང་ནས་རང་ཉིད་མེ་སྲེག་གི་སྒང་ནས་རྒྱ་ཆེ་བ་གི་ཕུགས་འདུན་དམིགས་ཡུལ་དུ་བཏང་གི་ཡོད་པ་དེ་དངོས་གནས་ཀྱི་ཧ་ཅང་གི་རླབས་ཆེ་བ་ཞིག་ཡིན་པ་དེ་འཛམ་གླིང་གི་མི་རིགས་མང་པོ་ཞིག་གིས་ཧ་གོ་དང་གོ་བཞིན་པ་རེད། ང་རང་ཚོ་གི་འགན་འདི་ཡ། འདི་ཧ་གོ་ཡ་བཟོ་དགོས་པ་དེ་རེད། དེ་ནང་བཞིན་དུ་བོད་ཀྱི་གཞོན་སྐྱེས་མང་པོ་གིས་བོད་ཀྱི་ལོ་རྒྱུས་ཡག་པོ་ཤེས་དགོས་པ་རེད། དེང་སང་གི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ཡག་པོ་ཤེས་དགོས་པ་རེད། གཞིས་ལུས་མི་མང་གིས་ང་ཚོ་ལ་རེ་བ་ག་རེ་བྱེད་དགོས་རེད་ཟེར་ན། ཁོ་རང་ཚོ་འབོད་སྒྲ་དང་ཁོང་ཚོ་རང་སྲོག་བློས་གཏོང་བྱས་པ་དེ་འཛམ་གླིང་ནང་ལ་ཁྱབ་བསྒྲགས་བྱས་ནས་འཛམ་གླིང་གི་མི་རིགས་ཁག་གིས་ཧ་གོ་ཡ་དང་འཛམ་གླིང་གི་མི་རིགས་ཁག་དང་རྒྱལ་ཁབ་ཁག་གི་རོགས་སྐྱོར་ཐོབ་ཡ་དེ་རེ་བ་བྱེད་ཀྱི་ཡོད་རེད། ང་ཚོ་ཕྱི་ལོགས་ལ་ཡོད་དུས་ང་རང་ཚོ་ཁོ་རང་ཚོ་གི་ཕོ་ཉ་དང་ཕོ་ཉ་མོ་རེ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 ད། ཁོ་རང་ཚོ་གི་རེ་བ་དང་ཕུགས་འདུན་དང་དམིགས་ཡུལ་འདི་གང་འདྲ་ཞིག་ཡིན་པ་དེ་ང་ཚོས་ཤེས་པ་བཏང་ནས། ལྷག་དཀར་གྱི་ཉིན་མོ་དང་ཉི་མ་གཅིག་གཉིས་ཟིག་གི་སྐམ་པོ་དེ་འདྲ་མ་ཡིན་པ་གི་ནམ་རྒྱུན་གྱི་མི་ཚེ་གི་ནང་ལ་སོ་སོ་གི་མི་གཅིག་རེ་དང་གཉིས་རེ་དང་ག་ཚོད་ལ་འདི་ངོ་སྤྲོད་བྱེད་ཐུབ་ཡ་དང་། འདི་ང་རང་ཚོ་བཙན་བྱོལ་ལ་ཡོད་པ་གི་བོད་མི་རྒན་གཞོན་ཚང་མ་གི་མི་རེ་རེ་ལ་རང་བཞིན་གྱིས་བབས་ད་ཡོད་པ་གི་འོས་འགན་ཞིག་ཡིན་པ་དེ་ཚང་མས་ཧ་གོ་དགོས་རེད། གསལ་པོ་ཞིག་ཏུ་བྱུང་། དེ་ནི་ད་མང་པོ་ཞུ་གི་མེད། ཨ་ནི་ད་དེ་རིང་གི་ཉིན་མོ་གི་མཛད་སྒོ་དེ་ལྷག་དཀར་གྱི་ཉིན་མོ་དང་བཀའ་བློན་ཁྲི་པ་གི་དམིགས་བསལ་གྱི་དམ་བཅའ་ཕུལ་ཡ་གི་ལོ་འཁོར་གཅིག་འཁོར་བ་གི་ཉིན་མོ་ཡིན་ཙང་། དེ་རིང་གི་ཉིན་མོ་དེ་བཀའ་བློན་ཁྲི་པ་གི་མཛད་པ་འཕྲིན་ལས་ཡ་ཧ་ཅང་ངོ་མ་ལས་ལྷག་པར་དུ་རྒྱས་པ། དེ་རིང་དེ་ལ་དམིགས་བསལ་གྱི་དེ་འདྲ་ང་ཚོ་གོ་སྒྲིག་ཞུ་ཡ་གི་ང་རང་ཚོ་ག་རེ་ཟེར། དཀར་མཛེས་བོད་རིགས་ཚོགས་པ་རེད། དེ་ནང་བཞིན་གྱི་དེ་ལ་མཉམ་ཞུགས་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡོད། བཀྲ་ཤིས་བདེ་ལེགས། ད་སྤྱི་ཚོགས་ཚོགས་གཙོ་རྣམ་པ་ལ་ཐུགས་རྗེ་གནང་ཞུ་བ་ཡིན། ད་དེ་ནས་ད་ལྟ་ཕྱི་སྲིད་ཧྥ་རན་སི་གི་ཕྱི་སྲིད་བློན་ཆེན་ལ་ང་ཚོ་ཕྱག་བྲིས་ཕུལ་རྒྱུ་དེ་ད་ལྟ་ཡང་བསྐྱར་ཅིག་ད་ལྟ་དེ་ཕྱི་རྒྱལ་མི་སྣ་ཁག་ཏུ་ཕེབས་ཤག་ད་ག་ནང་བཞིན་གྱི་དེ་ག་ལེ་གང་འཚམ་ཅིག་འདུག་དེ་ན་ཡང་བསྐྱར་ཅིག་འཇམ་དབྱངས་ལགས་ལ་འདུག་སེ་མར་མཇལ་རོགས་གནང་རོགས་གནང་ཞུ་བ་ཡིན། ནི་དེ་རིང་ང་ཚོའི་ལས་འགུལ་གཙོ་བོ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བཀའ་བློན་ཁྲི་པ་ནི་སྲིད་དབང་གི་ཐུགས་འགན་བཞེས་ནས་ལོ་གཅིག་འཁོར་བའི་ཨ་ནི་ད་དུས་དྲན་ཅིག་རེད། ལྷག་པར་དུ་ཨ་ནི་ད་བཙན་བྱོལ་གྱི་ཨ་ནི་བཀའ་ཤག་གིས་ཕེབས་པའི་བཀའ་གནང་བ་ལ་ནི་གལ་ཆེ་བ་གཅིག་ལ་ད་ང་ཚོ་དེ་རིང་ཉི་མའི་ལས་འགུལ་དེ་ནི་བོད་ནང་གི་བོད་མི་ཚོ་དང་རྡོག་རྩ་གཅིག་སྒྲིལ་ཡོད་པའི་རྣམ་པ་སྟོན་ཡ་དང་། ལྷག་པར་དུ་ཨ་ནི་བོད་ནང་ལོ་ད་ལྟ་བར་དུ་ཨ་ནི་ཁ་སང་ཁེ་ཉིན་བྱས་ནས་མི་བོད་མི་45ཙམ་གྱིས་ད་རང་སྲོག་དེ་ནི་བོད་ཀྱི་རྩ་དོན་ཆེད་དུ་བློས་བཏང་བ་རེད། ནི་དེའི་ཆེད་དུ་ནི་ང་ཚོ་འདི་ལ་ འཛོམས་པ་རེད། ཨ་ནི་དེ་ནི་ཕེབས་མཁན་གྱི་བོད་པ་ཚོ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་je voudrais remercier aussi les Français qui se sont présents ici et qui ont soutenu depuis longtemps la cause tibétaine, qui est une cause pour la justice, pour la liberté et pour les droits de l'homme. Merci. Monsieur le ministre, au nom de l'Association de la communauté tibétaine de France, je souhaiterais par la présente attirer votre attention sur la situation récente du Tibet, qui est marquée par une politique répressive du gouvernement chinois en réponse aux manifestations tibétaines dont la nature relève de la revendication politique. Ces manifestations se sont déroulées de manière pacifique et non violente. Comme vous le savez bien, dans la République populaire de Chine, aucune forme de contestation n'est admise. Par conséquent, il n'existe aucun moyen conventionnel pour faire entendre la voix du peuple dans le Tibet occupé.